ཆགས་ཡོད་རེད་ཟེར་རེད། ད་ཕལ་ཆེར་ང་ཚོ་འཛམ་བུ་གླིང་གི་ཆོས་ལུགས། ད་ཆོས་ལུགས་དེ་མང་པོ་འདུག་བ། བྱས་ཙང་འཛམ་བུ་གླིང་དུ་ཆོས་ལུགས་མང་པོ་ཞིག་ཡོད་ར། ཡིན་ན་ད་ཆོས་ལུགས་ད་ཆེ་ཆེ་ར་བོ་དེ་ཚོ་ད་ངོ་སྤྲོད་དེ་ག་རང་ཡིན་ད་འགྲིག་གི་རེད་དྲན་འདུག་ཡང་མང་པོ་བཤད་པ་ནི་དུས་ཚོད་ཟ་རོགས་འདྲ་བོ་ཅིག་རེད་ད། ད་དེ་ནས་ཁ་སང་ང་ཚོ་ལོ་རྒྱུས་རང་གི་ཐོས་བསམ་ནས་མར་འགྲོ་བ་ཡིན་ན། ང་ཚོ་ད་སྤྱི་ཚོགས་ཀྱི་དཔལ་ཡོན་དར་བའི་སྐབས་ལ་སྐད་ཆ་བཤད་དུས་མདོ་སྨད། དཔེར་ན་རྡོ་ཆས་གསར་པ་དང་རྙིང་པ་གི་དུས་རབས་བཤད་རེད་བ། ང་ཚོ་རྡོ་ཆས་གསར་པ་དང་རྙིང་པ་ནི་ད་རྡོ་ཆས་གསར་པ་གི་རྗེས་ལ་ད་ལྕགས་ཆས་ཀྱི་དུས་རབས་ལ་གོ། ལྕགས་ཆས་ཀྱི་དུས་རབས་ལ་ན་དང་པོ་འགྲོ་བ་མི་དར་དུས་རྡོ་ལག་ཆ་བེད་སྤྱོད་གཏོང་རེད་བ། རྡོ་ཡི་གྲི། རྡོ་ཡི་ཐོ་བ་རེད་བ། ད་དེ་ཚོ་བྱེད་དུས་དེའི་དུས་ཚོད་དེ་ལ་ག་རེ་ལབ་དགོས་རེད། རྡོ་ཆས་དུས་རབས་ལབ་དུས་རྡོ་ཡི་ཅ་ལག་གི་དུས་རབས་ལབ་དགོས་རེད། ད་རྡོ་ཡི་ཅ་ལག་གི་དུས་རབས་ཀྱི་རྗེས་ལ་ག་རེ་གི་དུས་རབས་སླེབས་པ་ལབ་ན་ལྕགས་ཆས་ཀྱི་དུས་རབས། ལྕགས་ཆས་ཀྱི་དུས་རབས་ལ་ལྕགས་དར་ཡག་གི་དུས་རབས། ལྕགས་ཀྱི་མཚོན་ཆ། ལྕགས་ཀྱི་ལག་ཆ་དར་ཡག་དུས་རབས་སླེབས་རེད། དེ་ལ་ག་རེ་ལབ་དགོས་རེད། ལྕགས་ཆས་ཀྱི་དུས་རབས་སུ་ལབ་དགོས་རེད་ད། ད་རྡོ་ཆས་གསར་པ་གི་དུས་རབས་དེ་གི་རྗེས་དེ་ག་རང་ལ་ཨ་ནི་ལྕགས་ཆས་ཀྱི་དུས་རབས་ལབ་དེ་བྱུང་བ་རེད་ད། དེ་བྱེད་དུས་ད་དེ་ལས་ཡང་དེའི་བར་ལ་ལོ་རྒྱུས་ཞིབ་ཚགས་རུ་འགྲོ་བ་ན་ཟངས་ཆས་ཀྱི་དུས་རབས་ལབ་དེ་ནི་འགྲེལ་བཤད་རྒྱག་ཡ་འདུག་རེད་བ། ཡིན་ན་ད་དེ་རྒྱག་མ་དགོས་ཅིག་དེ་བྱེད་དུས་ད་རྡོ་ཆས་གསར་པ་གི་རྗེས་ལ་ཨ་ནི་ལྕགས་ཆས་ཀྱི་དུས་རབས་བྱུང་བ་ཡིན་ན། རྡོ་ཆས་གསར་པ་དེ་སྤྱི་ལོའི་སྔོན་གྱི་ལོ་4000་ཙམ་ལ་ད་མཇུག་སྒྲིལ་རེད། ཁོ་རྡོ་ཆས་ཀྱི་དུས་རབས་དེ། སྤྱི་ལོའི་སྔོན་གྱི་ལོ་4000་ཙམ་ལ་རྡོ་ཆས་གསར་པ་གི་དུས་རབས་དེ་མཇུག་རྫོགས་ནས་ཨ་ནི་ལྕགས་ཆས་ཀྱི་ད་ལྕགས་ཀྱི་རིགས་གསར་པ་རྙེད་ཡ་དང་ཨ་ནི་ལྕགས་ཀྱི་ལག་ཆ་བཟོ་བ་འགོ་བཙུགས་དུས་དེའི་དུས་རབས་དེ་ལ་ད་ལྕགས་ཆས་ཀྱི་དུས་རབས་ཟེར་ལབ་དགོས་རེད་དེ་རེད། ད་ལྕགས་ཆས་ཀྱི་དུས་རབས་འགོ་བཙུགས་སྟངས་དེ་འགྲོ་བ་མིའི་ལོ་རྒྱུས་ནང་ལ་ག་འདྲ་ལབ་ན། དང་པོ་ཁོ་རང་ནས་ལྕགས་ལག་གི་ང་ཚོ་མཁྲེགས་པོ་དེ་རག་མི་འདུག་བ། འགྲོ་བ་མིའི་ནང་ལོགས་ལ་དང་པོ་རག་ཡ་དེ་ཟངས་རག་ཡོད་རེད་ཁོང་ཚོ་ལ། ཟངས་རག་དུས་ཙམ་པ་ལ་ཟངས་དེ་ལྕགས་ནང་བཞིན་མཁྲེགས་པོ་མེད་དུས་ཙམ་པ་ལ་ད་ཅིག་མཚོན་ཆ་ཞེ་པོ་ཅིག་དཔེ་དེ་གྲི་འདྲ་བོ་དེ་འདྲ་ཤུགས་ཆེན་པོ་ཞེ་པོ་བཟོ་དགོས་ན་བཟོ་ཐུབ་དགོས་མ་རེད། ད་ཅ་ལག་མཉེན་པོ་གི་རེད། ཁོ་མཉེན་པོ་ཞེ་པོ་ཡོད་དུས། ཅ་ལག་འཇམ་པོ་གི་རེད་བཟོ་ཡ་ལ་ད་ཁོ་ཟངས་ལ་དེ་བེད་སྤྱོད་གཏོང་ཡོད་རེད། ཨ་ནི་ག་ལེ་ག་ལེ་དུས་ཚོད་རིང་པོ་མ་སོང་དུས་ཨ་ནི་ལྕགས་ཁོང་ཚོ་གི་ག་འདྲ་བྱས་རག་པ་རེད་ཟེར་ན། དཔེར་ན་ལྕགས་དང་ད་ཟངས་དང་ཟངས་འདྲ་བོ་གི་ཅ་ལག་གཞན་པ་བེད་སྤྱོད་གཏོང་དུས་ཙམ་པ་ཨ་ནི་ལྕགས་ཆགས་ཡག་གི་རིག་པ་རྙེད་འདུག་ཨ། དཔེར་ན་ལྕགས་ལབ་ཡ་དེ། ད་ད་ལྟ་འདྲ་བོ་བྱས་ན་ལྕགས་ལབ་ཡ་དེ་ཁོ་ཡང་རྫས་བྱེ་བྲག་པ་གཅིག་ཁོ་རང་རང་ཡང་ལྕགས་ཀྱི་རྒྱུ་ཆགས་ཀྱི་ཡོད་རེད་བ། སྔོན་མ་ཡང་དེ་འདྲ་མ་ཡིན་པ་བྱས། ཅ་ལག་སྣ་ཁ་ཤས་ཀྱི་སྤྲད་རེས་དང་ལྕགས་བཟོ་ཡག་གི་རིག་པ་རྙེད་ཡོད་རེད་ད་ཁོང་ཚོ་ལ། དེ་འདྲ་བྱེད་དུས་ཙམ་པ་ལ། ཨ་ནི། དེ་ནས་རིམ་པ་བཞིན་དུ་ད་ཟངས་དང་ལི་དང་ཨ་ནི་རག་དང་ད་དེ་ཚོ་བཟོས་རེད་ཟེར་ལབ་རེད། དེ་ནས་ག་ལེ་ག་ལེ་དངོས་གནས་ལྕགས་དངོས་གནས་པ་དེ་རྙེད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ལྕགས་དངོས་གནས་རྙེད་ཡག་གི་དུས་ཚོད་དེ་ད་འགྲོ་བ་མི་ཡི་དུས་ཚོད་ནང་ལོགས་ལ་ད་གྲི་དང་མེ་མདའ་དང་ད་དངོས་གནས་མཚོན་ཆ་ད་དེ་འདྲ་ཅིག་མཁྲེགས་པོ་བཟོ་ཡག་གི་ད་ལག་ཆ་གལ་ཆེན་པོ་ཅིག་རག་ཡོད་དུས་ཙམ་པ་ལ་ལྕགས་ཆས་ཀྱི་དུས་རབས་དེ་འགྲོ་བ་མི་ཡི་ད་ལག་རྩལ་དང་ཐོན་སྐྱེད་ཀྱི་ནང་ལོགས་ལ་རི་བོ་ལུ་ཤན་ད་གསར་བརྗེ་ཆེན་པོ་ཞེ་པོ་ཅིག་ཡིན་ལབ་དགོས་རེད། འཛམ་བུ་གླིང་ལོ་རྒྱུས་ནང་ལོགས་ལ། ད་དེའི་ནང་ལོགས་ལ་ང་ཚོ་གལ་ཆེ་ཅིག་ག་རེ་ལྟ་ཡ་རེད་ཟེར་ན། གྲལ་རིམ་ལབ་ཡ་ཅིག་རེད་བ། སྤྱི་ཚོགས་ཀྱི་གྲལ་རིམ་ལབ་དུས་ཙམ་དཔེར་ན་རིགས་མཐོ་བ་དང་དམའ་ལབ་ཡ་རེད་བ། ད་དཔེར་ན་གྲལ་རིམ་དབང་སྒྱུར་བྱེད་ཡ་གི་དེ་དང་འབྲེལ་བ་ཡོད་རེད། དེ་བྱེད་དུས་ལྕགས་ཆས་ཀྱི་དུས་རབས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཕ་རྒྱུད་ལམ་ལུགས་ལབ་ཀྱི་འདུག་ཕ་རྒྱུད་ལམ་ལུགས་དང་མ་རྒྱུད་ལམ་ལུགས་ལབ་དགོས་རེད་ད། དེ་ལབ་དུས། རིགས་དེ་བ་ཡིན་ན་ཕ་ཡི་རིགས་གཙོ་བོ་དེ་དང་མ་ཡི་རིགས་གཙོ་བོ་དེ། མ་ཡི་རིགས་གཙོ་བོ་དེ་དེ་ལ་མ་རྒྱུད་ཀྱི་དུས་རབས་ལབ་དགོས་རེད། ཕ་ཡི་རིགས་གཙོ་བོ་དེ་དེ་ལ་ག་རེ་རེད། ཕ་རྒྱུད་ཀྱི་དུས་རབས་ལབ་དགོས་རེད། དེ་བྱེད་དུས་ད་ལྕགས་ཆས་ཀྱི་ཕ་རྒྱུད་ཀྱི་དུས་རབས་སྨད་དང་ལྕགས་ཆས་ཀྱི་དུས་རབས་སླེབས་དུས་ཙམ་པ་ལ་ད་སྒེར་དབང་ལམ་ལུགས་དར་རེད་ལབ། སྒེར་དབང་ལམ་ལུགས་ལབ་དུས་ཙམ་པ་ལ་ད་སྔོན་མ་འདྲ་བོ་བྱས་ན་འགྲོ་བ་མི་བྱུང་དུས་ཙམ་པ་དཔེར་ན་ཆ་བཞག་ན། འགྲོ་བ་མི་དང་པོ་ཆགས་ཡོང་དུས་ཁོ། མི་10་20་ལྔ་དྲུག་ག་ཚོད་མཉམ་དུ་བསྡད་ཀྱི་ཡོད་ན་ལས་ཁོ་རྒྱལ་པོ་ཟེར་གྱི་ཡོད་མ། ཁྱིམ་ཚང་ཟེར་གྱི་ཡོད་མ་རེད། ད་ཚང་མ་གང་ལྟར་མཉམ་ཟ་མཉམ་འཐུང་བྱས་ནས་བསྡད་ཀྱི་ཡོད་རེད་བ། དབང་ཆ་གི་འཐབ་རྩོད་གྱི་ཡོད་མ་རེད་བ། ད་ག་ལེ་ག་ལེ་དེ་ཚོ་ཟ་ཡ་ཉུང་རུ་འགྲོ། བསྡད་ས་གི་མ་འདང་། ཟ་ཡ་གི་མ་འདང་དུས་ཙམ་པ་ལ་ཨ་ནི་དབྱེ་བ་འདྲ་བོ་སྤེལ་ནས་ད་ནང་ལོགས་ལ་དབྱེ་བ་སྤེལ་ཡོང་དུས་ཙམ་པ་ལ་ཨ་ནི་ཅ་ལག་ཅིག་ཡིན་ན་འདྲ་ས་ཆ་རེ་ཡིན་ན་མི་སྒེར་ལ་དབང་ཡ་གི་ལམ་ལུགས་དེ་འགོ་བཙུགས་རེད་ལབ། དེ་བྱེད་དུས་ཨ་ནི་ཕྱུག་པོ་དང་སྐྱོ་བོ་ལབ་ཡ་དེ་བྱུང་བ་རེད་ལབ་རེད་ད། དང་པོ་ཚང་མ་གཅིག་པ་རེད་བ། ཅ་ལག་ཚང་མ་མཉམ་དུ་བེད་སྤྱོད་གཏོང་དགོས་དུས་ག་ལེ་ག་ལེ་ལོགས་ཀ་ཆགས་འགྲོ་དུས་ནི། ཕྱུག་པོ་དང་དབྱེ་བ། ཕྱུག་པོ་དང་དབྱེ་བ་སྤེལ། ཕྱུག་པོ་དང་དབུལ་པོ་གི་དབྱེ་བ་སྤེལ་ཡོང་དུས་ཙམ་པ་ལ་ནི་གྲལ་རིམ་གྱི་དབྱེ་བ་བྱུང་བ་རེད་ལབ་རེད། ད་དེ་བྱེད་དུས་བྲན་གཡོག་ལ་ཡང་འགོ་བཙུགས་ཡ་དང་རྒྱལ་པོ་ལ་ཡང་འགོ་བཙུགས་ཡ་གི་ད་འགོ་འདྲ་བོ་དེ་དེ་ཡིན་ཟེར་ལབ་དགོས་རེད། ད་དེ་འདྲ་བྱས་ནས་ང་ཚོ་ག་ལེ་ག་ལེ་ཡར་འགྲོ་དུས་ད་ལྕགས་ཆས་ཀྱི་དུས་རབས་སླེབས་པའི་རྗེས་ལ་ད་ག་རེ་བྱུང་བ་ལབ་ན། ལྕགས་ཀྱི་མཚོན་ཆ་འདྲ་མི་འདྲ་བཟོ་ཡ་ནི་མཐའ་མ་དེ་ལ་ད་རྡོ་སོལ་ཡོད་རེད་བ། ང་ཚོ་རྡོ་སོལ་གྱི་ཅ་ལག་དེ་བེད་སྤྱོད་གཏོང་བྱས་ནས་མེ་འཁོར་བཟོས་རེད་བ། ད་རི་ལི་ལབ་ཡ་དེ་ང་ཚོ་རེད་བ། སྔོན་མ་རི་ལི་དེ་ད་ལྟ་ནང་བཞིན་མ་རེད། རྡོ་སོལ་ལ་བརྟེན་ནས་འགྲོ་གི་རེད། ཨ་ནི་རྡོ་སོལ་གྱི་རྫས་བེད་སྤྱོད་གཏོང་ནས་མེ་འཁོར་བཟོ་ཡ། རྡོ་སྣུམ། སྔོན་མ་གནམ་གྲུ་དེ་ཚོ་རྡོ་སྣུམ་གྱི་བེད་སྤྱོད་གཏོང་གི་འདུག་དང་པོ་འདྲ་བོ་བྱས་ན་ད་རྡོ་སྣུམ་གྱི་རྫས་ལ་བརྟེན་བྱས་ནས་གནམ་གྲུ་བཟོ་ཡ། ད་དེ་འདྲ་བྱས་ནས་ཡར་རྒྱས་འགྲོ་དུས་ད་དེང་སང་ཚན་རིག་གི་འཕྲུལ་ཆས་ད་དངོས་གནས་དཔེ་དེ་སྔོན་མ་འགྲོ་བ་མིའི་ལོ་བརྒྱ་ཕྲག་གི་གོང་ལ་བསམ་ཡུལ་ལས་འདས་རྒྱུ་གི་ད་ཚན་རིག་གི་རིམ་པ་དར་ཡ་འདི་བར་དེ་ད་འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ད་ལོ་རྒྱུས་ཅིག་རེད་ཟེར་དེ་ལབ་དགོས་རེད་ད། ད་ངས་ད་གིན་ལབ་པ་ནང་བཞིན་རིགས་རྒྱུད་ལ་དང་པོ་ནས་ད་ལྟ་ང་ཚོ་དཔེར་ན་རིགས་འདེད་པ་ཡིན་ན་ཕ་ཡི་རིགས་འདེད་དགོས་རེད། མ་ཡི་རིགས་འདེད་དགོས་རེད། རིགས་རྒྱུད་དེ། ཕ་ཡི་རིགས་རྒྱུད་འདེད་དགོས་རེད། ད་ལྟ་ ད་ཕ་རྒྱུད་ལམ་ལུགས་ལབ་དགོས་རེད། ད་ལྟ་གི་ལམ་ལུགས་འདི་ལ། སྔོན་མ་སྔོན་མ་གི་ལམ་ལུགས་དེ་མ་རྒྱུད་ལམ་ལུགས་རེད་དོ། དངོས་གནས་འགྲོ་བ་མི་གི་དཔེར་ན་དབང་སྒྱུར་བྱུང་ཡིན་དུས་ཙམ་པ་ལ་དང་པོ་དབང་སྒྱུར་དེ་མ་རྒྱུད་ལམ་ལུགས་ལབ་དུས་མོ་དབང་ཆ་ཆེ་ཡོད་རེད་སྔོན་མ། སྔོན་མའི་སྐབས་ལ། དེ་ག་ལེ་ག་ལེ་ཕ་རྒྱུད་ལམ་ལུགས་ལབ་དུས་ཕ་དབང་ཆ་ཆེ་བྱུང་ནས་ཕོ་ཤུགས་ཆེ་བྱུང་བ་རེད། ཕོ་ཤུགས་ཆེ་བྱུང་བ་མ་ཟད་ཕོ་ཤུགས་ཆེ་བྱུང་བ་གང་ཞིག་ལ་ད་དེང་སང་ག་རེ་རེད། སྐད་ཆ་ག་རེ་ཡོད་རེད། ཕོ་མོ་འདྲ་མཉམ། འོ་དེར་ད་དེང་སང་གི་འབོད་ཚིག་དེ་ཕོ་མོ་འདྲ་མཉམ་རེད། ད་དང་པོ་མ་རྒྱུད་ལམ་ལུགས་མ་གཙོ་བོ་བྱེད་ཡ། དེ་ནས་ཕ་རྒྱུད་ལམ་ལུགས་ཕ་གཙོ་བོ་བྱེད་ཡ། ད་ད་ལྟ་ག་ལེ་ག་ལེ་ག་རེ། ཕོ་མོ་འདྲ་མཉམ། ཕོ་མོ་འདྲ་མཉམ་ཡིན་ན་ལས་ཟེར་ན་དེ་ཡང་སུ་སེམས་འདོད་རེད། ཕ་རྒྱུད་ལམ་ལུགས་སེམས་འདོད་རེད། ད་དངོས་གནས་མི་ཕ་ཡུལ་ག་ནས་རེད་ལབ་དུས་ཙམ་པ་ལ་ཡང་ཕ་རྒྱུད་ལམ་ལུགས་དབང་སྒྱུར་བྱེད་འདོད་རོགས། ད་དེ་རེད། འགྲོ་བ་མིའི་སྤྱི་ཚོགས་ནང་ལ་དེ་འགྲོ་བ་མིའི་ད་ལམ་ལུགས་དར་སྟངས་ཅིག་རེད། དེ་རེད། ད་དེ་ནས་ང་ཚོ་གི་འགྲོ་བ་མིའི་དཔལ་ཡོན་གྱི་ནང་ལོགས་ལ་ད་གནའ་བོའི་དུས་ཀྱི་དཔལ་ཡོན། ཨེན་ཤན་གྱི་ད་སི་ཝི་ལའི་ཛེ་ཤོན་གྱི་ནང་ལོགས་ལ་གནའ་བོའི་གི་ཤེས་རིག་དར་ཡུལ་གྱི་ད་ལུང་པ་གལ་ཆེ་དེ་ཨི་ཇེབ་དང་མེ་སོ་པོ་ཏ་མི་ཡ་གཉིས་དེ་རེད་བ། ད་དེ་ཚོ་ལ་དཔེར་ན་གྲལ་རིམ་ལབ་དུས་ངས་ད་གིན་གྲལ་རིམ་ཤེས་སོང་། གྲལ་རིམ་ལབ་ན་རིམ་པ། དཔེར་ན་རྒྱ་གར་འདྲ་བོ་ན་རྒྱལ་པོ་རེད། བྲམ་ཟེ་རེད། རྒྱལ་རིགས། དམངས་རིགས། གདོལ་པའི་རིགས་བཤད་ཀྱི་འདུག་ད་དེ་ལ་གྲལ་རིམ་བཤད་དགོས་རེད་བ། དེ་བྱས་དུས་ད་འགྲོ་བ་མིའི་དཔལ་ཡོན་ནང་ལོགས་ལ་ཨི་ཇེབ་དང་མེ་སོ་པོ་ཏ་མི་ཡ་དེ་ཚོ་ད་འགྲོ་བ་མིའི་དཔལ་ཡོན་དར་སྔ་ཤོས་ཀྱི་ལུང་པ་རེད་བ། དེ་ཚོ་ལ་སྔོན་མ་གྲལ་རིམ་དབྱེ་བ་སྤེལ་དུས་གྲལ་རིམ་གསུམ་དབྱེ་བ་སྤེལ་གྱི་འདུག་གྲལ་རིམ་མཐོ་ཤོས་དེ་སུ་རེད་ལབ་ན་རྒྱལ་པོ་རེད། རྒྱལ་པོ་དང་སྐུ་དྲག་ཆོས་བཤད་མཁན་དེ་ཚོ་གྲལ་རིམ་དང་པོ་རེད། ད་ཁོང་ཚོ་གི་གྲལ་རིམ་དང་པོ་དེ་སུ་རེད། རྒྱལ་པོ། སྐུ་དྲག་རེད་བ། དེ་ནས་ཆོས་བཤད་མཁན་དེ་གྲལ་རིམ་དང་པོ། གྲལ་རིམ་གཉིས་པ་དེ་ས་བདག་ས་ཆ་ཆེན་པོ་ཡོད་མཁན། ཞིང་ཁ་ཆེན་པོ་ཡོད་མཁན་དེ་ཚོ། དེ་ནས་ལག་ཤེས་མཁས་ཅན། དཔེར་ན་རི་མོ་བྲི་མཁན་ཡིན་ན་འདྲ་རེད་བ། ཨ་ནི་ཁང་པ་རྒྱག་མཁན་ཡིན་ན་འདྲ། དེ་ནས་ཚོང་པ། དེ་ད་གྲལ་རིམ་གཉིས་པ་དེ་རེད། ད་གྲལ་རིམ་གསུམ་པ་དེ་ག་རེ། ཞིང་ཁ་བཟོ་མཁན་རེད་བ། ཞིང་ལས་བྱེད་མཁན་གྱི་ཞིང་པ། ཨ་ནི་གཡོག་པོ་བྲན་གཡོག་དེ་ཚོ་ད་གྲལ་རིམ་གསུམ་པ་རེད། ད་གནའ་བོའི་གི་དཔེར་ན་མེ་སོ་པོ་ཏ་མི་ཡ་དང་ཨི་ཇེབ་ལ་ད་གྲལ་རིམ་གྱི་རིམ་པ་གསུམ་དེ་འདྲ་བྱུང་འདུག་བ། ད་དེའི་ཡུལ་གྲུ་དེ་གཉིས་འགྲོ་བ་མིའི་དཔལ་ཡོན་གྱི་ནང་ལོགས་ལ་དཔལ་ཡོན་དར་སྔ་ཤོས་ཀྱི་ཡུལ་གྲུ་གཉིས་རེད་བ། དེ་འདྲ་ཡིན་དུས་དེའི་གྲལ་རིམ་གྱི་དབྱེ་བ་དེ་ཡུལ་གྲུ་དེ་གཉིས་གཅིག་པུ་མ་ཡིན་པ། འཛམ་བུ་གླིང་གི་གནའ་བོའི་གི་གང་ལྟར་གྲལ་རིམ་གྱི་ནང་ལོགས་ལ་ཞེ་པོ་ཅིག་གི་ཤུགས་རྐྱེན་ཆེན་པོ་དང་དར་ཁྱབ་ཆེན་པོ་བྱུང་བ་དེ་ད་ང་ཚོས་ཚོར་བ་བྱེད་ཐུབ་ཡ་ཅིག་རེད་བ། ད་རྒྱ་གར་ཁོ་རང་ལ་བསམ་བློ་གཏོང་བ་ཡིན་ན་ཁ་སང་ང་ཚོ་གི་ཤེས་རེད། ཨར་ཡན་གྱི་དབང་སྒྱུར་ལ་ཤེས་རེད་བ། རྒྱ་གར་ལ་ཁ་ཆེ་གི་དབང་སྒྱུར་བྱེད་པའི་སྐབས་ལ་ཨ་ནི་རྒྱ་གར་ཁོ་རང་ལ་མདོ་སྨད་ཀྱི་གང་ལྟར་ཧིན་རྡུ་གི་ཆོས་ལུགས་དེའི་ནང་ལོགས་ལ་ཨ་ནི་ཨར་ཡན་དེ་ཚོ་གི་རིགས་རྒྱུད་ཀྱི་ཆོས་ལུགས་ཀྱི་གསར་གཏོད་བྱེད་བྱས་ནས་རིགས་རྒྱུད་ཀྱི་ནང་ལོགས་ལ་གྲལ་རིམ་ད་ད་གིན་བཤད་པ་ནང་བཞིན་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་གདོལ་པའི་རིགས་ལ་ད་རིགས་ལྔ་དང་བཞི་དང་ལྔ་ཡི་གྲལ་རིམ་བཤད་ཡོད་རེད། དེ་རེད། ད་ཧང་སང་ཡ་ཡོད། ད་རྦད་དེ་ཞེ་པོ་ཅིག་གི་ད། ག་རེ་ལབ་དགོས་རེད། གྲལ་རིམ་ཆེན་པོ་བྱུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དར་བའི་སྐབས་ལ་ད་གང་གྲལ་རིམ་གྱི་དབྱེ་བ་ག་ཚོད་ཡོད་པ་དེ་ནི་ང་ཚོ་ར་འཕྲོད་ཡ་ཅིག་རེད་བ། དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་རྒྱ་གར་དེ་ཚོ་ལ་གྲལ་རིམ་གྱི་སྤྱི་ཚོགས་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་བ་རེད་བ། ཡིན་ན་བོད་ནང་ལོགས་ལ་ད་རྒྱ་གར་ནང་བཞིན་གྱི་གྲལ་རིམ་ཤུགས་ཆེན་པོ་དང་རྒྱ་གར་ནང་བཞིན་གྱི་གྲལ་རིམ་ཞེ་པོ་ཅིག་ད་སྡུག་ཅག་དེ་འདྲ་ཧ་ལམ་བྱུང་མེད་པ་འདྲ་བོ་རེད། ད་ང་ཚོའི་ལོ་རྒྱུས་ནང་བལྟས་པ་ཡིན་ན། ད་ཅིག་བྱས་ན་ལོ་རྒྱུས་རག་ཡ་ད་དུང་ཡོད་སྲིད་ཀྱི་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་པ་ན་ང་ཚོ་ལུང་པ་འདྲ་བོ་ཆ་བཞག་ན་དཔེར་ན་སྔོན་མ་ཤན་པ་དང་ཤན་པ་ལབ་དུས་ཙམ་པ་ལ་ད་སེམས་ཅན་རང་བསད་ནས་འགྲོ་བསྡད་མཁན་ཅིག་རེད་བ། དེ་ཚོ་དང་མགར་བ་ལབ་དུས་ད་ལྕགས་མགར་མཁན་དེ་ཚོ་ལ་ད་སྔོན་མ་རིགས་དམན་པ་བརྩི་དགོས་རེད། རིགས་དམན་པ་བརྩི་བ་དེ་ཡང་དག་པ་རེད་ཟེར་ལབ་དགོས་མ་རེད། ད་དེ་ཡག་པོ་མ་རེད་བ། ཡིན་ན་བརྩི་སྟངས་དེ་ཡོད་རེད། དེ་ནང་བཞིན་བོད་ཀྱི་ཡུལ་ལུང་ཚང་མ་ལ་སྔོན་མ་གི་ཅིག་ལུང་ཚན་སོ་སོ་གི་དཔོན་རྒྱུད་དང་རྒྱལ་རྒྱུད་དང་ད་དེ་ཚོ་ལ་ཁྱིམ་ཚང་ཆེ་ཡ་དེ་ཚོ་ལ་ཡག་པོ་བརྩི་ཡ་དང་། དེ་སྔོན་མ་གི་ཅིག་ཁྱིམ་ཚང་སྐྱོ་བོ་དེ་ཚོ་ལ་དམན་པ་བརྩི་ཡ་གི་ལྟ་སྟངས་དེ་ད་ང་ཚོ་ཆུང་ཆུང་སྒང་ལ་ཡོད་རེད། དྲང་པོ་བཤད་ན་རེད་བ། ད་ད་ལྟའི་སྐབས་ལ་དེ་ཚོ་འགྱུར་བ་འགྲོ་ཡར་རྒྱས་འགྲོ་དགོས་རེད་བ། དེ་འགྲོ་བ་མི་ཚང་མ་དེ་འདྲ་རེད་བ། ཡིན་ན་ལས་ད་བཤད་སྟངས་གཅིག་ལ་དེ་འདུག་ང་ཚོ་གི་སྔོན་མ་མིའུ་གདུང་དྲུག་ལབ་ཅིག་བཤད་སོང་བ་དེ་གཉིས། འགྲོ་བ་མི་བོད་ལ་འགྲོ་བ་མི་དང་པོ་བྱུང་དུས་ཙམ་པ་ལ་མིའུ་གདུང་དྲུག་ལབ་ཅིག་བཤད་ཡོད་རེད། ད་མིའུ་གདུང་དྲུག་དེ་བཤད་དུས་ཙམ་པ་ལ་ཁ་ཤས་ཀྱིས་བཤད་པ་ནི་མིའུ་གདུང་དྲུག་བཤད་ཡ་དེ་གྲལ་རིམ་དང་འབྲེལ་བ་ཡོད་རེད་ཟེར། རིགས་དང་འབྲེལ་བ་ཡོད་རེད་ཟེར་དོ། རིགས་མཐོ་དམན་དང་། ད་དེ་རྟགས་འདྲ་བོ་ཡོད་རེད། ག་རེ་བྱས་ལབ་ན། ང་ཚོ་གི་མིའུ་གདུང་དྲུག་བཤད་པའི་སྐབས་ལ་རྩ་བའི་རུས་ཆེན་བཞི་དང་རུས་དེ་མ་ཡིན་པའི་རུས་གཉིས་ཀྱིས་མིའུ་གདུང་དྲུག་བཤད་དགོས་རེད་བ། རྩ་བའི་རུས་ཆེན་བཞི་དེ་སད་དང་མུ་དང་ལྡོང་དང་སྟོང་ལབ་དགོས་རེད་བ། ད་རུས་ཕྱི་མ་དེའི་རྗེས་ཀྱི་རུས་གཉིས་དེ་དབའས་དང་ལྡ་བཤད་དགོས་རེད་བ། དེ་བཤད་དུས་ཁོང་ཚོ་གི་དཔེ་ཆ་ཁ་ཤས་ནང་དེ་འདྲ་འདུག་བ། སད་དང་མུ་དེ་རྩ་བའི་རུས་ཆེན་རེད། དབའ་དང་ལྡ་གཉིས་དེ་དཔེ་ཆ་ཁ་ཤས་ནང་ལ་ནུ་བོ་དབའས་ལྡ་གཉིས་ལབ་ཡོད་རེད། ད་དཔེ་ཆ་ཁ་ཤས་ནང་ལ་དམངས་རིགས་དབའས་ལྡ་གཉིས་ལབ་ཡོད་རེད། དམངས་རིགས་ལབ་པ་ཡིན་ན་ད་ཧ་ལམ་རིགས་སྐྱོ་ཡིན་པ་འདྲ་བོ་ཡོད་རེད། ད་རིགས་སྐྱོ་ཡིན་པ་འདྲ་བོ། དེ་བྱེད་དུས་ཙམ་པ་ལ། ད་དཔེར་ན་ང་ཚོ་གི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་ད་སྤྲེལ་ཕྲུག་མི་འདྲ་བ་ག་ཚོད་བྱུང་བ་དེ་བྱུང་ནས་ད། ཡུལ་ཡར་ཀླུང་ལ་གང་ལྟར་ལོ་མང་པོ་ཞེ་པོ་ཅིག་ལ་ཁོང་ཚོ་མཉམ་དུ་བསྡད། ད་ག་ལེ་ག་ལེ་ ཁོང་ཚོའི་མི་འབོར་དེ་མང་རུ་མང་རུ་འགྲོ་བྱས་ནས་ད་ཁོང་ཚོ་ནང་ལོགས་ལ་འཁྲུག་པ་ཤོར་རེད་བ། དཔེར་ན་ས་ཆ་གི་དོན་དག་འཁྲུག་པ་ཤོར། ཟ་ཡག་གི་དོན་དག་འཁྲུག་པ་ཤོར་དུས་ཙམ་པ་ལ་ཨ་ནི་ཕ་མ་གཉིས་ཀྱིས་བགོ་བཤའ་རྒྱག་པ་རེད་ཟེར་ལབ་དགོས་རེད། ད་ས་ཆ་དེ་མངའ་ཁོངས་དེ་བགོ་བཤའ་རྒྱག་དུས་ཙམ་པ་ལ་ད་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་རྩ་བའི་རུས་ཆེན་བཞི་དེ་ལ་སེ་དང་རྨུ་ལྡོང་སྟོང་དེ་ཚོ་ལ་ཨ་ནི་རྦད་དེ་ལུང་པ་གི་དཀྱིལ་མ་འདྲ་བོ་དེ་སྤྲད་རེད། ཨ་ནི་དབའ་དང་ལྡ་གཉིས་དེ་ལ་ཨ་ནི་ས་ཆ་གི་མཐའ་དེ་ཚོ་སྤྲད་རེད། མཐའ་མཚམས་ཀྱི་ས་ཆ་དེ་ཚོ་སྤྲད་རེད་ཟེར་ལབ་དུས་ཙམ་པ་ལ། ད་ལོ་རྒྱུས་ཁ་ཤས་ནང་དེ་གསལ་གྱི་འདུག་དེ་གསལ་བ་དེ་དངོས་གནས་ཡིན་པ་ཡིན་ན་ད་ཧ་ལམ་མིའུ་གདུང་དྲུག་དེ་གྲལ་རིམ་གཅིག་གི་དབྱེ་བ་ཡིན་པ་འདྲ་བོ་ཡོད་རེད། ད་གང་ལྟར་གྲལ་རིམ་གཅིག་གི་དབྱེ་བ་ཡིན་མི་སྲིད་པ་མ་རེད་ད་དེ། སྤྱིར་བཏང་བཤད་སྟངས་ཁ་ཤས་ནང་ལོགས་ལ་མིའུ་གདུང་དྲུག་ནང་ལོགས་ནས་དབའ་དང་ལྡ་གཉིས་དེ་སྤུན་ཀྱག་ཆུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི། ག་རེ་ལབ་དགོས་རེད། ས་ཆ་མཐའ་ལ་སྤྲད་རེད་ལབ་གཅིག་དང་། ཨ་ནི་རུས་དམའ་བ་ལ་བརྩིས་ནས་ས་ཆ་ད་སྡུག་ས་ལབ་ན་འདྲ་ས་ཆ་གི་མཐའ་ལ་སྤྲད་རེད་ལབ་ད་བཤད་སྟངས་གཉིས་རེད། དེ་རེད། ད་དེ་ནས་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ག་རེ་བཤད་དགོས་རེད་ཟེར་ན། དཔེར་ན་བོད་ཀྱི་བཙན་པོ་གི་རྒྱལ་རབས་ནང་ལོགས་ལ་ཐ་སྙད་དེ་འདྲ་ཡོད་རེད། ད་བཙན་པོ་དང་རྒྱལ་བློན་དམག་དཔོན་དཔེར་ན་ད་དེ་ཚོའི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ཨེ་འདྲ་བཤད་འདུག་བ། དཔེར་ན་ལོ་རྒྱུས་ཁ་ཤས་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། བཙན་པོ་དང་རྒྱལ་བློན་དམག་དཔོན་དང་དགོན་པ་གི་གཙོ་བདག་དེ་ཚོ་དབང་སྒྱུར་མཁན་རེད་ཟེར། དབང་སྒྱུར་བྱེད་མཁན་རེད་ཟེར། ད་དབང་ཆ་དང་རྒྱུ་ནོར་ཚང་མ་དེ་སུའི་ལག་པ་ལ་ཡོད་ཟེར་ན། བོད་ཀྱི་རྒྱལ་པོ། བོད་ཀྱི་རྒྱལ་པོ་གི་བློན་པོ། བོད་ཀྱི་རྒྱལ་པོ་གི་དམག་དཔོན། དགོན་པ་གི་བདག་པོ་དེ་ཚོ་ལ། ད་བོད་ཀྱི་དབང་ཆ་ཡང་ཁོང་ཚོའི་ལག་པ་ལ་ཡོད་རེད། བོད་ཀྱི་རྒྱུ་ནོར་ཡང་ཁོང་ཚོའི་ལག་པ་ལ་ཡོད་རེད་ཟེར་བཤད་དགོས་རེད་ད། ད་དེ་ནི་ཁོང་ཚོ་གི་གཡོག་པོ་ཁོལ་པོ་ལབ་དུས་ཁོལ་པོ་དང་གཡོག་དང་ད་དེ་ཚོ་ཚང་མ་ཨ་ནི་ག་རེ་རེད་ལབ་ན། ཨ་ནི་ཁོང་ཚོ་ལ་གཡོག་རྒྱུག་མཁན་རེད། གཡོག་རྒྱུག་མཁན་དེ་ཚོ་གི་བུ་ཕྲུག་དེ་ཚོ་ལ། གཡོག་རྒྱུག་མཁན་གྱི་གཡོག་པོ་དེ་ཚོ་ལ་ཁོལ་པོ་ལབ་དགོས་རེད། དེའི་བུ་ཕྲུག་དེ་ཚོ་ལ་ག་རེ་ལབ་ཟེར་ནས། ཡང་མཁན་ཡོང་གི་འདུག་ཁོང་ཚོ་གི་ད། དེའི་མཁན་དང་ཡང་མཁན་ཡོང་ཡ་དང་ཁོལ་པོ་ལབ་ཡ་དེ་ཚོ་ཚང་མ་ཨ་ནི་གྲལ་རིམ་གྱི་ནང་ལོགས་ནས་རིགས་དམའ་གི་སྐད་ཆ་རེད་ཟེར་ཡ་ད་དེ་འདྲ་གི་ལུགས་སྲོལ་འདུག་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་བོད་ཀྱི་གང་ལྟར་གྲལ་རིམ་དེ་ཡང་ཧ་ལམ་སྔོན་མ་གི་མེ་སོ་པོ་ཏ་མི་ཡ་དེ་ཨི་ཇིབ་ནང་བཞིན་གྲལ་རིམ་གྱི་རིམ་པ་དེ་གསུམ་ལ་དབྱེ་བ་ཕྱེ་ན་འགྲིག་ཡ་འདྲ་བ་ཞིག་འདུག་དཔེར་ན། ཨོ་དེ་རེད་དེ་རེད། གསུམ་ལ་དབྱེ་བ་ཕྱེ་ལབ་དུས་ངས་དེ་དཔེ་དགོས་རེད་ད། དཔེར་ན་རྒྱལ་པོ་དང་རྒྱལ་པོའི་བློན་པོ་དམག་དཔོན་དགོན་པ་གི་གཙོ་བོ་དེ་ཚོ་གྲལ་རིམ་དང་པོ་ཆགས་སོང་ཨ། ད་དེ་གཉིས་ཀྱི་དེ་ལས་གྲལ་རིམ་དམའ་དེ་དེ་ཚོ་ལ་གཡོག་རྒྱུག་མཁན་དེ་ཚོ་ཆགས་སོང་ཨ། ད་དེ་ལས་གྲལ་རིམ་དམའ་དེ་ཚོ་གཡོག་པོ་གི་བུ་ཕྲུག་དེ་ཚོ། བུ་ཕྲུག་གི་བུ་ཕྲུག་དེ་ཚོ་ནི་མར་རིགས་དམའ་རུ་དམའ་རུ་གྲལ་རིམ་དམའ་རུ་འགྲོ་ཡ་ཆོག་ར། འོ་དེ་རེད་ད། ད་དེའི་དབང་དུ་བྱས་པ་ཡིན་ན་ནི་གྲལ་རིམ་གསུམ་ལ་དབྱེ་བ་ཕྱེ་ན་འགྲིག་གི་འདུག་དེ་རེད། ད་གཅིག་བྱས་ན་རྣམ་པ་ཚོ་འདི་གཅིག་དགོས་པ་མེད་རྒྱུ་རེད་མཐོང་སྲིད་རེད། གནའ་བོའི་དཔལ་ཡོན་དར་སྟངས་བཤད་ཡ་བྱོས་ར། དེ་ཞེ་པོ་ཅིག་ང་ཚོའི་ལོ་རྒྱུས་ལ་ད་ལྟ་ལྟ་ན་འབྲེལ་བ་མེད་རྒྱུ་རེད་བྱོས་ར། རྒྱ་ནག་དང་འཐབ་རྩོད་བྱེད་དུས། ཡིན་ན་ངས་འདི་བཤད་ཡ་དེ་རྒྱུ་མཚན་ཞེ་པོ་ཡོད། ག་རེ་བྱས་ནས་རྒྱུ་མཚན་ཡོད་ལབ་ན། རྒྱ་ནག་གིས་ང་ཚོ་ལ་ལོ་རྒྱུས་འཁྱོག་བཤད་བྱེད་ཡ་དེ་ཁ་སང་དེ་རིང་1956་ནས་ད་ལྟ་བར་གྱི་ལོ་རྒྱུས་ཅིག་འཁྱོག་བརྗོད་བྱེད་དགོས་མ་རེད། ད་དེ་གཅིག་པོ་ཅིག་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱས་ཏེ་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་དགོས་རེད་ད། ཀ་བ་ས་ཆ་བ་ནས་གཏོང་འཁྱོག་བརྗོད་བྱེད་དགོས་རེད། དཔེར་ན་རྒྱ་ནག་གིས་ག་རེ་བྱས་ཟེར་ན། བོད་ཁོ་རང་མི་རིགས་ཁོ་རང་ཀླ་ཀློ་ཡིན་པ། རྗེས་ལུས་ཡིན་པ་འགྲེལ་བཤད་ཅིག་བརྒྱབ་རེད་བ། དེ་དང་མཉམ་དུ་ལ་བོད་པ་གི་སྨན་དང་རྩིས་དང་རེད་བ། ཞིང་ལས་བྱེད་ཡ་དང་ཨ་ནི་བོད་ཀྱི་དཔལ་ཡོན་ཚང་མ་རྒྱ་ནག་ནས་བཞེས་ནས་ཡར་དར་རེད་མ་གཏོགས་དེའི་རྗེས་ལ་བོད་དེ་ལྐུགས་པ་ཡིན་པ་ཅིག་འགྲེལ་བཤད་རྒྱག་དགོས་རེད་རྒྱ་ནག་གིས། དེ་འདྲ་ཡིན་དུས་ཙམ་པ་ལ་ངས་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་ཡོན་དར་སྟངས་དང་བོད་པའི་ལོ་རྒྱུས་སྦྱང་ཡག་གི་རྒྱུ་མཚན་དེ་བོད་དེ་འཛམ་བུ་གླིང་ཚང་མ་གི་སྔོན་ལ་ཡོད་མ་གཏོགས་རྗེས་ལ་ཡོད་མ་རེད་ཟེར་ངས་དེ་འགྲེལ་བཤད་རྒྱག་དགོས། དེ་བྱེད་དུས་འདི་གལ་ཆེན་པོ་ཡོད་རེད། དཔེར་ན་འཛམ་བུ་གླིང་གི་ནང་ལོགས་ལ་འཛམ་བུ་གླིང་གི་དཔལ་ཡོན་དར་སྟངས་བཤད་དུས་ཙམ་པ་ལ་གཙང་པོ་གཉིས་ཀྱི་འབྱུང་ཁུངས་ལབ་དེ་གལ་ཆེན་པོ་བརྩི་དགོས་རེད། གཙང་པོ་གཉིས་ཀྱི་འབབ་རྒྱུད། གཙང་པོ་གཉིས་ཀྱི་འབབ་རྒྱུད་ལབ་ན་ག་འདྲ་ལབ་ན། ལྷོ་ནུབ་ཨེ་ཤེ་ཡ་ལབ་དུས་South West Asia རེད་བ། South West Asia ནང་ལོགས་ནས་དཔེར་ན་ཆ་བཞག་ན་ད་ས་ཆ་གལ་ཆེ་ཡ་དེ་ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་ལབ་ཡ་དེ་རེད་བ། ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་གཉིས་དེ་གཙང་པོ་གཉིས་ཀྱི་འབབ་རྒྱུད། ད་གཙང་པོ་གཉིས་ཀྱི་འབབ་རྒྱུད་ཀྱི་བར་ལ་ཆགས་བསྡད་རྒྱུ་གི་ད་ངས་ད་གིན་ལབ་ཡ་དེ་རེད། མེ་སོ་པོ་ཊ་མི་ཡ་ལབ་དང་ཨ་ཧྥི་རི་ཀ་གི་གླིང་ཆེན། དེ་ག་ནང་བཞིན་ཨ་ཧྥི་རི་ཀ་གི་གླིང་ཆེན་ནང་ལོགས་ཀྱི་དང་ཨ་ནི་ཨི་ཇིབ་ཀྱི་ད་ལྟ་ནལ་གཙང་པོ་ལབ་ཡ་ཅིག་ང་ཚོས་གོ་ཡོད་རེད་བ། ད་གཙང་པོ་དེ་གཉིས་དེ་འཛམ་བུ་གླིང་དཔལ་ཡོན་གྱི་ནང་ལོགས་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། དཔེར་ན་ད་གིན་ངས་ལབ་སོང་། ལྷོ་ནུབ་ཨེ་ཤི་ཡའི་ནང་ལོགས་ཀྱི་ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་ལབ་ཡ་དང་ཨི་ཇིབ་ཀྱི་ནལ་གཙང་པོ་ལབ་ཡ་གི་གཙང་པོ་གཉིས་དེ་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་དཔལ་ཡོན་དར་ས་ཀྱི་ས་ཆ་གལ་ཆེ་ཤོས་གཉིས་བརྩི་དགོས་རེད། ཧང་སང་གི་གནད་འགག་ཆེན་པོ་གཉིས་བརྩི་དགོས་རེད། ད་མེ་སོ་པོ་ཊ་མི་ཡ་ལབ་དེ་ག་འདྲ་ཅིག་རེད་ལབ་ན། འཛམ་བུ་གླིང་གི་དཔལ་ཡོན་གྱི་ནང་ལོགས་ནས་དཔལ་ཡོན་དར་ས་རྙིང་ཤོས་ཀྱི་གྲས་ཅིག་བརྩི་དགོས་རེད། རྙིང་ཤོས་ཀྱི་གྲས་ཅིག་བརྩི་གི་ཡོད་པའི་ནང་ལོགས་ནས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ས་ཆ་དེ་ག་བ་ལབ་ན་པར་ཤི་ཡ་ད་གིན་ལབ་སོང་། དེ་ནང་བཞིན་སྟག་གཟིག་ད་ཨི་རན་དང་དེའི་རྒྱ་རྒྱུད་དེ་ཆགས་ཡོད་རེད་ད། དེ་ཆགས་ཡོད་རེད། དེང་སང་དབང་དུ་བྱས་ན་ཨི་རན་དང་ཨི་རག་གི་ཕྱོགས་དེ་ཆགས་ཡོད་རེད། ད་ཁོང་ཚོ་གི་ག་རེ་ལབ་དགོས་རེད། གནའ་བོའི་གི་དཔལ་ཡོན་དེ་ཚོ་ད་ལྟ་ཡང་ང་ཚོ་གི་མི་ཚེ་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་གི་ད་ལྟ་ལོ་གཅིག་ལ་ཟླ་བ་12་བགོ་བཤའ་རྒྱག་དགོས་རེད་བ། ལོ་གཅིག་ལ་ཟླ་བ་12བརྩི་ཡ། ལོ་གཅིག་ལ་ཟླ་བ་12བརྩི་ཡ་དེ་ཚང་མ་ག་བ་ནས་དར་རྒྱུ་ལབ་ན་མེ་སོ་པོ་ཏ་མི་ཡ་ནས་ཨི་རན་དང་ཨི་རག་གི་ད་གོང་ལྟར་ས་ཁུལ་དེ་ཚོ་ནས་ང་ཚོ་ལ་དར་ཡིན་རྒྱུ་ཅིག་རེད། དེ་ནང་བཞིན་ཁོང་ཚོ་གི་ལོ་ཐོ་བཟོ་ཡ་དང་། དཔེར་ན། ག་ལ་གི་བདུན་ཕྲག་གཅིག་ལ་ཉི་མ་བདུན་གཏན་འབེབས་བྱེད་ཡ་དང་། ཨ་ནི་འཛམ་བུ་གླིང་ནང་ལོགས་ལ་མོ་ཊ་གི་འཁོར་ལོ་ཡིན་ན་འདྲ། ཤིང་རྟ་འཁོར་ལོ་གི་འཁོར་ལོ་ཡིན་ན་འདྲ། འཁོར་ལོ་བཟོ་ཡ་གི་རིག་པ་དང་པོ་དེ་ས་ཆ་དེ་ཚོ་ནས་དར་རྒྱུ་རེད། དེ་འདྲའི་བྱེད་དུས་ཙམ་པ་ལ་དེ་ཚོ་ས་ཆ་གནད་འགག་ཆེ་ཡ་རེད་ལབ་རེད། ད་དེ་ནི་ངས་ད་གིན་ཡར་བརྗོད་དེ་ལ་ཨི་ཇེབ་ཀྱི་ས་ཆ་གི་ནང་ལོགས་ནས་ནལ་གཙང་པོ་ལབ་ཅིག་ནལ་རི་ཝར་ལབ་ཅིག་ངས་འགྲེལ་བཤད་བརྒྱབ་སོང་། ད་དེའི་གཙང་པོ་དེ་འདྲ་བོ་ཆ་བཞག་ན་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་རེད། ཨི་ཇེབ་ལབ་ཡ་དེ་ཡང་འཛམ་བུ་གླིང་དཔལ་ཡོན་དར་ས་ནང་ནས་གལ་ཆེ་ཡ་ཅིག་རེད་བ། དཔེར་ན་ཆ་བཞག་ན་ནལ་གཙང་པོ་དེ་ག་འདྲ་ཡོད་རེད་ལབ་ན། ཨ་ཧྥེ་རི་ཀ་གི་བྱང་ཤར་ནས་ཨི་ཇེབ་དང་སུ་དན་དང་ཨི་ཐོ་པི་ཡ་དང་ཡུ་གན་ཌ། ད་དེ་ཚོ་བརྒྱུད་ནས་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མང་པོ་ཅིག་ལ་དེ་ནལ་གཙང་པོ་དེ་མར་རྒྱུག་གི་ཡོད་རེད། དེ་བྱས་དུས་ད་ཨི་ཇེབ་ནང་ལོགས་ལ་འཛམ་གླིང་གི་ད་ག་ལ་ཨི་ཇེབ་དེ་འཛམ་གླིང་གི་ནང་ལོགས་ནས་ད་ཤེས་རིག་དར་ས་གི་ལུང་པ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་སོང་བ། ད་ཨི་ཇེབ་དེ་ཆགས་པ་ཡིན་ན་ལ་ཨི་ཇེབ་དེ་སྔོན་མ་ག་འདྲ་ཅིག་རེད་ལབ་ན་བྱེ་ཐང་ཅིག་རེད། ད་བྱེ་ཐང་ལབ་ན་སྤང་དང་ཤིང་ནགས་མེད་རྒྱུ་རྦད་དེ་བྱེ་ཐང་བྱེ་ཐང་བྱེ་ཐང་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ད་ཨི་ཇེབ་གི་ག་རེ་ལབ་དགོས་རེད། མི་རེ་རེ་གི་ཁྲག་གི་ནང་ལོགས་དང་། མི་རེ་རེ་གི་ཚེ་སྲོག་དང་ཟུངས་ཁྲག་དེ་ད་ག་རེ་ལ་འབྲེལ་བ་ཡོད་རེད་ཟེར་ན། ནལ་གཙང་པོ་ལབ་ཡ་དེ་དང་འབྲེལ་བ་ཡོད་རེད་བ། དེ་བྱེད་དུས་ཨི་ཇེབ་ཀྱི་དཔལ་ཡོན་གྱི་འབྱུང་ཁུངས་ཡོད་ན་མེད་ན་དེ་ནལ་གཙང་པོ་ཆགས་སྟངས་དེ་རེད། ཨི་ཇེབ་ཀྱི་དཔལ་ཡོན་ཡིན་ན་ར་ཐོན་སྐྱེད་ཡིན་ན་ར་ད་དེ་ཚོ་ཚང་མ་གི་འབྱུང་ཁུངས་འདྲ་བོ་དེ་ཨ་ནི་ནལ་གཙང་པོ་རེད་ལབ་རེད། དེ་གཙང་པོ་ད་ཨི་ཇེབ་ཀྱི་དེ་དུས་ཀྱི་དཔེར་ན་ཆ་བཞག་ན་ཅ་ལག་གི་ཐོན་ཁུངས་འདྲ་བོ་ཡོད་ན་མེད་ན་དེ་ད་ཚྭ་རེད་བ། ང་ཚོ་ཁ་ལག་ནང་ལ་བཏབ་ཡག་གི་ཚྭ་ཅིག་ཡོད་རེད་བ། དེ་རེད་ཁོང་ཚོ་གི། དེ་ནི་ང་ཚོ་ཁ་ལག་ཟ་ཡ་གྲོ་སོ་མ་ར་ཙ། དེ་ནི་ཤོག་བཟོ་ཡག་གི་རྩྭ་ཅིག་ཡོད་རེད། འདམ་རྩྭ་པ་པི་ར་ལབ་འདུག་ད་དེ་ང་ཚོ་གི་ཁ་སང་ང་ཚོ་ཤོག་དང་པོ་དར་སྟངས་ནི་ང་ཚོ་སྤྱི་བཏང་འགྲེལ་བཤད་བརྒྱབ་ཚར་བ། དེ་བྱེད་དུས་འདམ་རྩྭ་ཤོག་གི་རྩྭ་དེ་ད་ཁོང་ཚོ་ནི་སྔོན་མ་ཞེ་པོ་དར་གི་ཡོད་རེད། དེ་ཚོ་ཚང་མ་གི་ཡོང་ས་གི་ད་ཁུངས་འདྲ་བོ་དེ་ད་ནལ་གཙང་པོ་ལབ་དེ་རེད་ལབ་རེད། ད་ད་གིན་ལབ་པ་ནང་བཞིན་ང་ཚོ་གི་ལྟ་ས་གཅིག་ཡོད་རེད། རྣམ་པ་ཚོ་ལོ་རྒྱུས་ཞིབ་ཚགས་བལྟས་པ་ཡིན་ན་འཛམ་གླིང་གི་གནའ་བོའི་གི་དཔལ་ཡོན་དར་ས་ཐོག་མ་དེ་མེ་སོ་པོ་ཏ་མི་ཡ་དང་ཨི་ཇེབ་གཉིས་དེ་རེད། ད་ང་ཚོ་གི་སྔོན་མ་བརྩི་གི་ཡོད་རེད་ལབ་རོགས། ད་དེ་དཔལ་ཡོན་དར་ས་གལ་ཆེན་པོ་ཞེ་པོ་ཅིག་ལ་འཛམ་གླིང་ཡོངས་གྲགས་ཀྱི་ལོ་རྒྱུས་ལ་བརྩི་གི་ཡོད་པ་གང་ཤེས་ལ་ཡང་དེང་སང་དེ་ལ་ལྟ་སྟངས་གསར་བ་ཅིག་སླེབས་དགོས་རེད་ལབ། ད་མེ་སོ་པོ་ཏ་མི་ཡ་དེ་སྔོན་མ་གི་ལྟ་སྟངས་བྱས་པ་ཡིན་ན་ད་འཛམ་བུ་གླིང་གི་ནང་ལོགས་ནི་ད་ག་རེ་ལབ་དགོས་རེད། ཨི་ཇེབ་དང་ཁོ་གཉིས་བྱས་པ་ན་ཨི་ཇེབ་དེ་སྔོན་མ་དར་སྔ་བརྩི་གི་ཡོད་རེད། ད་དེང་སང་འདྲ་བོ་ཆ་བཞག་ན་ཨ་ནི་མེ་སོ་པོ་ཏ་མི་ཡ་དེ་ཨི་ཇེབ་ཀྱི་སྔོན་ལ་དཔལ་ཡོན་དར་བ། ད་དེ་འདྲ་གི་དཔང་རྟགས་གསར་བ་རག་གི་ཡོད་རེད་ལབ་རེད། དེ་བྱེད་དུས་ངས་ཁ་སང་བཤད་ཡ་དེ་དེ་ག་རང་རེད། ད་ང་ཚོ་གི་དཔེར་ན་ཆ་བཞག་པ་ན་གཉའ་ཁྲི་བཙན་པོ་བྱུང་ཡ་གི་ལོ་དེ་ང་ཚོ་རྦད་དེ་འགྱུར་བ་གཏང་དགོས་རེད་ཟེར་ངས་ཁ་སང་དང་པོ་བཤད་དུས་ལབ་རེད་བ། དེ་དཔང་རྟགས་གསར་བ་རག་གི་རེད། དཔང་རྟགས་གསར་བ་རག་གི་ནི་འགྱུར་བ་གཏང་ཆོག་གི་རེད་ལབ་དེ་ད་དཔེར་ན་འདི་ཚོ་དཔེ་རེད། སྔོན་མ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་རེད། ཨི་ཇེབ་དེ་མེ་སོ་པོ་ཏ་མི་ཡ་གི་སྔོན་ལ་དར་བ་ཅིག་བརྩི་གི་ཡོད་རེད་བ། ད་དེང་སང་ལོ་རྒྱུས་གསར་བ་རྙེད་དུས་མེ་སོ་པོ་ཏ་མི་ཡ་དེ་ཨི་ཇེབ་ཀྱི་སྔོན་ལ་ཡིན་པ་ཅིག་དཔལ་ཡོན་དེ། དེ་ནང་བཞིན་ང་ཚོ་བོད་ལ་ཡང་ད་དེ་འདྲ་གི་འགྱུར་བ་འགྲོ་ཡ་མང་པོ་ཡོད་རེད་ཟེར་དེ་རེད། ད་འཛམ་བུ་གླིང་གི་དཔལ་ཡོན་དར་སྟངས་འགྲེལ་བཤད་རྒྱག་དུས་ཙམ་པ་ལ་འགྲེལ་བཤད་རྒྱག་སྟངས་སྣ་གཉིས་ཡོད་རེད། འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་དེ་དང་པོ་དར་དུས་ཡིན་གཅིག་མིན་གཉིས་ཆུ་ཆེན་པོ་གཅིག་གི་བརྒྱུད་ནས་དར་དགོས་རེད་ལབ་མཁན་གཅིག་རེད་བ། འགྲོ་བ་མིའི་དཔལ་ཡོན་དེ་དང་པོ་དར་དུས་ཡིན་གཅིག་མིན་གཉིས་ཆུ་ཆེན་པོ་གཅིག་ལ་བརྟེན་དགོས་མ་རེད། ཆུ་ཆེན་པོ་མེད་ས་ནས་དར་ཆོག་གི་རེད་ལབ་ད་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། དེ་དེ་འདྲ་བྱེད་དུས་ཙམ་པ་ལ་གལ་སྲིད་ཆུ་ཆེན་པོ་གཅིག་བརྒྱུད་ནས་དར་དགོས་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ན་ད་ངས་དེ་ནང་བཞིན་འགྲེལ་བཤད་རྒྱག་དགོས་རེད་ད། ད་ཆུ་ཆེན་པོ་གཅིག་གི་བརྒྱུད་ནས་ངེས་པར་དུ་དར་དགོས་ཀྱི་པའི་དབང་དུ་བཏང་ན་འཛམ་བུ་གླིང་ལ་གཙང་པོ་བརྒྱུད་ནས་དཔལ་ཡོན་དར་སྟངས་དེ་ག་འདྲ་རེད་ལབ་ན་དེ་ང་ཚོ་བོད་དུ་ཐད་ཀར་འབྲེལ་བ་ཡོད་ད། དཔེར་ན་ངས་ད་གིན་ལབ་པ་ནང་བཞིན་མེ་སོ་པོ་ཏ་མི་ཡ་གི་གཙང་པོ་གཉིས་ངས་ད་གིན་འགྲེལ་བཤད་བརྒྱབ་རེད། ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་ལ། དེའི་གཙང་པོ་གཉིས་དེ་མེ་སོ་པོ་ཏ་མི་ཡ་གི་རྒྱུད་ཀྱི་གཙང་པོ་གཉིས་རེད། ཨི་ཇེབ་ཀྱི་དཔལ་ཡོན་དར་ས་གི་གཙང་པོ་དེ་གི་མིང་ལ་ནལ་གཙང་པོ། ནལ་རི་ཝར་ལབ་གི་འདུག་དེ་བྱེད་དུས་ཙམ་པར་དེའི་གཙང་པོ་གཉིས་དེ་འཛམ་བུ་གླིང་གི་གནའ་བོའི་གི་དཔལ་ཡོན་དར་ས་གི་གཙང་པོ་གཉིས་ཆགས་སོང་ཨ། དེ་རེད། ད་ང་ཚོ་དེ་ནས་ཚུར་ཨེ་ཤེ་ཡའི་ནང་ལོགས་ལ་རེད་བ། རྒྱ་གར་དང་བོད་དང་རྒྱ་ནག་ལ་ཚུར་ང་ཚོ་ཡོང་ནས་བལྟས་པ་ཡིན་ན། ངེས་པར་དུ་དཔལ་ཡོན་དེ་གཙང་པོ་གཅིག་བརྒྱུད་ནས་དར་དགོས་ཀྱི་ཡོད་པའི་དབང་དུ་གཏོང་བ་ཡིན་ན་ག་འདྲ་རེད་ལབ་ན། རྒྱ་གར་གྱི་དཔལ་ཡོན་དེ་སྤྱི་ལོ་སྔོན་གྱི་ལོ་2500ལ་དར་རེད་ཟེར་ཁ་སང་ང་ཚོས་ལབ་ཚར་རེད། དེ་ལབ་དུས་སྤྱི་ལོ་སྔོན་ལོ་2500ལབ་དུས་དེ་རིང་ནས་ཡར་བརྩིས་པ་ཡིན་ན་ལོ་5500གོང་ལ་དར་རེད་རྒྱ་གར་གྱི་དཔལ་ཡོན་དེ། རྒྱ་གར་གྱི་དཔལ་ཡོན་དེ་ལོ་5500གི་གོང་ལ་དར་ཡོད་པ་ཡིན་ན་དར་ས་གི་གཙང་པོ་དེ་ག་རེ་ལབ་ན་རྒྱ་གར་གྱི་ཨིན་དུས་རི་ཝར་ལབ་དགོས་རེད་བ། ཨིན་དུས་རི་ཝར་ཡང་མིན་ན་ཆུ་བོ་སིན་དྷུ་ལབ་དགོས་རེད་ད། ཧིན་དུ་ཁོ་རང་ཚོ་སཾ་སྐྲྀ་ཏ་ནང་སིན་དྷུས་ལབ་ད། ད་དེ་ཚོ་དབྱིན་ཇི་བཤད་སྟངས་ནི་ཨིན་དུས་རི་ཝར། ད་བོད་པ་གི་སྐད་ཆ་བཤད་སྟངས་ནི་སེང་གེ་གཙང་པོ་རེད་བ། སེང་གེ་ཁ་འབབ་ཡང་མིན་ན་སེང་གེ་གཙང་པོ་རེད། དེ་བྱེད་དུས་ཙམ་པ་ལ་རྒྱ་གར་གྱི་དཔལ་ཡོན་དར་ས་གི་གཙང་པོ་དེ་ག་རེ་ལབ་ན་ཆུ་བོ་སིན་དྷུ་ཡང་མིན་ན་ཨིན་དུས་རི་ཝར་དེ་རེད། དེ་ག་ནས་ཡོང་གི་ཡོད་རེད་ལབ་ན་བོད་ཀྱི་མ་ཕམ་གཡུ་མཚོ་དང་གངས་རིན་པོ་ཆེ་བརྒྱུད་ནས་ཡོང་གི་ཡོད་རེད་བ། སེང་གེ་གཙང་པོ་དེ། དེ་བྱེད་དུས་རྒྱ་གར་གྱི་དཔལ་ཡོན་དེ་གཙང་པོ་གཅིག་གི་བརྒྱུད་ནས་དར་དགོས་ཀྱི་ཡོད་ན་ བོད་ཀྱི་སེང་གེ་ཁ་འབབ་བརྒྱུད་ནས་དར་གྱི་ཡོད་རེད་དེ་རེད། ད་རྒྱ་ནག་གི་དཔལ་ཡོན་དེ་གཙང་པོ་གཅིག་གི་བརྒྱུད་ནས་དར་དགོས་དགོས་ན་ག་ནས་དར་དགོས་ཟེར་ན་ཡེ་ལོ་རི་ཝར་ལབ་དགོས། ཡེ་ལོ་རི་ཝར་ལབ་ན་དབྱིན་ཇིའི་ནང་ལ་ཡེ་ལོ་རི་ཝར་ལབ་དེ་བོད་སྐད་ནང་ལ་རྨ་ཆུ་ལབ་དགོས་རེད་ད། རྨ་ཆུ་དེ་ག་རེ་ལབ་ན་བོད་ཀྱི་ཆུ་བོ་ཅིག་རེད་བ། དེ་བྱེད་དུས་ཙམ་པ་ལ་འཛམ་གླིང་ཨེ་ཤ་ཡ་གི་ནང་ལོགས་ནས་མི་འབོར་མང་ཤོས་དང་རྒྱལ་ཁབ་ཆེ་ཤོས་གཉིས་དེ་རྒྱ་དཀར་ནག་གཉིས་རེད། རྒྱ་དཀར་ནག་གཉིས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དར་ས་གི་གཙང་པོ་གཉིས་ཀྱི་གཙང་པོ་གཉིས་ཀ་འབྱུང་ཁུངས་འམ་གཙང་པོ་གཉིས་དེ་བོད་ཀྱི་ས་ཆ་ནས་མར་ཡོང་རྒྱུ་ཆགས་ཀྱི་འདུག་དེ་ནང་བཞིན་ད་བོད་ཀྱི་དཔལ་ཡོན་དེ་རེད་བ། ང་ཚོ་གི་གངས་ཏི་སེ་ནས་དར་བའི་དབང་དུ་བཏང་ན་འདྲ། ལྷོ་ཁ་ཡར་ཀླུང་ནས་དར་བའི་དབང་དུ་བཏང་ན་འདྲ། ག་རེའི་དབང་དུ་བཏང་བ་ནས་བོད་ཀྱི་དཔལ་ཡོན་དེ་ཡར་ཀླུང་གཙང་པོ་བཞག་པ་ཡིན་ན་འགྲིག་རེད། ཆུ་བོ་གི་དབང་དུ་བྱས་པ་ཡིན་ན། དེ་འདྲའི་བྱེད་དུས་ཙམ་པ་ལ། བོད་དེ་ས་ཆ་གི་གནད་འགག་གི་ཆ་ནས་ས་ཆ་གི་གནས་བབ་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་འཛམ་བུ་གླིང་གི་ཨེ་ཤ་ཡ་གི་གནའ་བོའི་དཔལ་ཡོན་དར་ས་གི་ད་ཆུ་བོའི་འབྱུང་ཁུངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རེད། ད་དེའི་སྤོབས་པ་དེ་ང་ཚོ་དགོས་ཀྱི་ཡོད་རེད། ད་དེ་ལོ་རྒྱུས་བདག་པོ་རྒྱག་དགོས་རེད་བ། ལོ་རྒྱུས་བདག་པོ་རྒྱག་པ་ལ་ང་ཚོས་ལོ་རྒྱུས་ཤེས་དགོས་རེད་བ། གཅིག་བྱེད་དུས་དེ་ཚོ་ཤེས་ན་ཆོ་མེད་རྒྱུ་རེད་བ། མཐོང་གི་རེད་བ། ཆོ་ཞེ་པོ་ཡོད་རེད། ད་དེ་འཛམ་བུ་གླིང་གི་ལོ་རྒྱུས་ཤེས་ཡ་ཡིན་ན་རེད་བ། ང་ཚོ་དངོས་གནས་སྤོབས་པ་བྱེད་ཡ་ཡོད་རེད་མ་གཏོགས་ཅིག་ང་ཚོ་ཉམས་དམའ་དགོས་ཡ་ཅི་ཡོད་མ་རེད། དངོས་གནས་ང་ཚོ་བྱེ་ཐང་རེད་བ་མ་རེད་བ། འཛམ་བུ་གླིང་གི་ནང་ལོགས་ནས་དངོས་གནས་དྲང་པོ་བཤད་ན་རེད་བ། ཆུ་བོ་ཆེ་ཤོས་ཀྱི་འབྱུང་ཁུངས་རེད་བ། གངས་རི་མཐོ་ཤོས་ཀྱི་གངས་རི་མང་ཤོས་དང་གངས་རི་མཐོ་ཤོས་ཀྱི་འབྱུང་ཁུངས་རེད་བ། དེ་འདྲའི་བྱེད་དུས་ད་འཛམ་བུ་གླིང་གི་གནའ་བོའི་དཔལ་ཡོན་ནང་ལ་བསམ་བློ་གཏོང་བ་ནི་ང་ཚོ་ཞེ་པོ་ཅིག་གི་གནས་བབ་མཐོན་པོ་ཟིན་འདུག་ས་ཆ་ཁོ་རང་གི་ཆ་ནས། དེ་རེད་དེ་རེད།